མཁས་གྲུབ་བཀྲ་ཤིས་ཟ་ཁང་འདི་ལ་ཡོད་རེད་ད། དེ་ཏིང་ཟུར་ཐོག་ག། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་མཚན་མོ་བདེ་ལེགས། ད་དེ་འདྲ་མཚན་མོ་རེད་ཤག་ར། དེ་རིང་བརྙན་ཐུང་འདི་ཏོག་ཙམ་ཕྱི་པོ་རེ་ཅིག་བཟོས་ཆགས་སོང་། ཨ་ནི་ཡིན་ནའང་མཚན་མོ་ཡིན་ན་ཡང་དེ་འདྲ་ང་བརྙན་ཐུང་བླུག་ཡ་ད་སང་ཉིན་ཞོགས་པས་བླུག་ཡ་ཡིན། ཨ་ནི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ཚང་མ་བདེ་བོ་ཡིན་པའི་རེ་བ་ཡོད། ས་ཕྱོགས་ག་བ་ལ་བཞུགས་ཡོད་ན་ཡང་ངེད་ཀྱི་བརྙན་ཐུང་ལྟ་མཁན་ཚང་མ་བདེ་མ་ཐང་མ་ཡིན་པའི་རེ་བ་ཡོད། ཨ་ནི་ང་ཚོ་ནང་མི་གསུམ་བདེ་མ་ཐང་མ་ཡིན། ཨ་ནི་དེ་རིང་ང་བརྙན་ཐུང་འདི་ག་རེ་སྐོར་ལ་བཟོ་དགོས་བསམ་སོང་ལབ་ན། ད་ང་ཚོ་གི་ཟ་ཁང་ཅིག་དེ་འདྲ་འདི་ལ་ཡོད་རེད་ར། འོ་འདི་ད་སྒོ་ཕྱེ་ཡོད་རེད། སྒོ་ཕྱེ་ཡོད་རེད་ལབ་ན་དེ་རིང་གཟའ་ལྷག་པ་ལ། ང་ཚོ་གི་ད་ཨ་ནི་དེ་རིང་གཟའ་ལྷག་པ་ལ་འཕྲོད་དཔེ་ཡག་པོ་འདུག་ལབ་ཟེར་ར། འཕྲོད་སྦྱོར་དེ་དཔེ་ཡག་པོ་འདུག་ལབ་སོང་། ཡེ་ཤེས་ཕུན་ཚོགས་ཀྱིས། ཨ་ནི་སྒོ་ཁྱུག་ཙམ་ཅིག་ཕར་ལ་སྒོ་ཕྱེ་ཡིན་ལབ་སོང་། ཨ་ནི་དེ་རིང་སྔ་ཏོག་ང་ཚོ་གི་ཕར་ལ་དེ་ཁ་སང་ནས་དེ་ཐོག་བཟོས་ལ་དཔེ་ཡུན་རིང་པོ་འགོར་སོང་ར། ཨ་ནི་ང་ཚོ་གཙང་མ་བཟོས་དུས་ཚོད་ཞེ་དྲག་རག་ཡོད་མ་རེད། དེ་བར་དུ་ལ་གཙང་མ་བཟོས། ཨ་ནི་ཐབ་ཚང་ནང་ལ་ཅ་ལག་བཞག་ས་ཞེ་དྲག་མི་འདུག་ཨ་ནི་ཡེ་ཤེས་ཕུན་ཚོགས་དང་ཉིན་ཅག་བློ་བཟང་དངོས་གྲུབ་རོགས་པ་བྱས་ནས་ཁོ་གཉིས་ཀྱིས་ཅ་ལག་བཞག་ས་བཟོས། ཨ་ནི་རྒྱབ་ལོགས་ཆུ་འགྲོ་དེ་འགག་ཤག་ལབ་ཟེར་ར། ཨ་ནི་ཆུ་འགྲོ་དེ་ཡང་ཡེ་ཤེས་ཀྱི་ཕ་ཡུལ་གཅིག་པ་ཁོ་རང་ཚོ་གྲོགས་པོ་ཅིག་ཡོད་རེད། རྒན་ལྷ་སྐྱབས། ཁོ་ཚོ་གིས་ཆུ་འགྲོ་བཟོས། མཚན་མཚན་ལ་བཟོས། ཉིན་ཉིན་བཟོས། ཨེ་འདྲ་འགྲོ་བྱས་ནས་ཨ་ན་དེ་ཐབས་ཆག་ཅིག་ཚར་སོང་ར། འོ་དེ་ད་དེ་རིང་གཟའ་ལྷག་པ་ལ་ང་ཚོ་གི་ཕར་ལ་ད་ཏོག་ཙམ་ཅིག་སྒོ་ཕྱེ་རེད། ཨ་ནི་ཡང་དམིགས་བསལ་གྱི་ང་ཚོ་གི་ད་ག་རེ་ལབ་དགོས་རེད། མཛད་སྒོ་དང་དེ་འདྲ་བོ་ཁེ་ཁུ་ཅིག་ཕྱིན་མེད། ཡང་ཉིན་ཅག་རོགས་པ་མང་པོ་ཅིག་ཁ་སང་སྔོན་མ་ནས་ལབ་ཡི་འདུག་ང་ཚོ་ཟ་ཁང་ཉོས་ཚར་ཡིན་ལབ་ར། ཨ་ནི་མཛད་སྒོ་ག་དུས་བྱས་རེད། མཛད་སྒོ་ལ་སྐད་བཏང་ཤོག་ཨ། ཡོང་གི་ཡིན་ད་ལབ་ཡི་འདུག་ར། ཨ་ནི་ང་གཉིས་ཀྱི་ཡེ་ཤེས་ང་གཉིས་སྐད་ཆ་བཤད་ཡིན། ད་ག་རེ་བྱས་ནས་ལབ་ན་ཟ་ཁང་དེ་དམིགས་བསལ་གསར་པ་འདྲ་བོ་ཁེ་ཁུ་ཅིག་མ་རེད། མི་ཚེ་ནང་ལ། ཨ་ནི་ང་གཉིས་སྔོན་མ་ནས་ལོ་མང་པོ་ཅིག་ཟ་ཁང་ཟིན་ཚར་རེད། ཨ་ནི་འདི་སྒང་ལ་ཟ་ཁང་དང་ཤོས་འདི་ཉོ་དུས་ཙམ་པ་ང་ཚོ་མཛད་སྒོ་འདྲ་བོ་ད་ཆུང་ཆུང་ཅིག་བྱས་ཡོད་རེད། ཡིན་ན་ཡང་དེ་དུས་ཤུགས་ཆེན་པོ་འདྲ་བོ་བྱས་རག་ཡོད་མ་རེད། ཀོ་རོ་ན་དེ་ལབ་དགོས་ར། ནད་ཡམས་ག་དུས་མཁྱེན་ར། ཡིན་ན་ཆུང་ཆུང་ཅིག་བྱས་ཡོད་རེད་ར། འོ་འདི་བྱས་ན་ནི་ད་རེས་ཡེ་ཤེས་ང་རང་གཉིས་སྐད་ཆ་བཤད་ཡིན། དེ་ང་ཚོ་ད་མཛད་སྒོ་དང་འདྲ་མེད་པ་བྱས་ཁ་ཐུག་ཨ་ནི་ཚེས་གྲངས་ཡག་ག་ཅིག་ལ་ནི་སྒོ་ཕྱེ་བཞག་དགོས་ལབ་ནས་ང་རང་གཉིས་སྐད་ཆ་བཤད་ཡིན། འོ་འདི་བྱས་ནས་དེ་རིང་ཏོག་ཙམ་སྒོ་ཕྱེ་རེད། ད་ཅི་ཞོགས་པ་ནས་བྱས་ནས་ཕར་ལ་འགོར་སོང་ར། ཨ་ནི་གཙང་མ་བཟོ་ཡས་དང་ཅ་ལག་དེ་ཚོ་ཡར་མར་སྒྲིག་ཡས་དང་དེ་འདྲ་ལ་འགོར་སོང་། ཨ་ནི་ད་དེ་འདྲ་དེ་ག་རེ་ཟ། ལྷ་ཁང་ལ་གཅིག་འགྲོ་ཡིན་པ། ལྷ་ཁང་ནས་ཚུར་སླེབས་ཚར་ལོང་མ་ཡིན། ལྷ་ཁང་ལ་དེ་རིང་དེ་ག་རེ་ཟ། ང་རང་ཚོ་ཡང་གཞིས་གྲོང་10་པ་གི་དེ་རྒྱན་ཤོག་ཅིག་ཁ་ཕྱེ་ཡས་ཡོད་རེད་ར། འོ་འདི་བྱས། ཨ་ནི་སྤུ་གུ་ཡང་ལྷ་ཁང་ལ་ལྟད་མོ་ལྟ་ག་ཁྲིད། ད་ལོ་གསར་པ་ལབ་དགོས་ར། 2026་གསར་པ་དེ་ལ་ནི་འོ་དེ་བྱས་ནས་རྟེན་འབྲེལ་འདྲ་བོ་བྱས་ནས་སྤུ་གུ་ཡང་ཁྲིད། སྤུ་གུ་ལྟད་མོ་ལྟ་བྱས་ནས། ཨ་ནི་ཡེ་ཤེས་སྙིང་རྗེ་ཕར་ལ་ལས་ཀ་ཚར་མ་སོང་ར། ཡེ་ཤེས་ཕྱི་དྲོ་དེ་ཡང་མགྲོན་པོ་དེ་འདྲ་སླེབས་ཤག་ཡེ་ཤེས་ཁོ་རང་གི་གྲོགས་པོ་དེ་འདྲ་ཡོད་རེད། ཁོ་ཚོ་གིས་ཡང་གཅིག་གཅིག་ཁྲིད། གཉིས་གཉིས་ཁྲིད་ལབ་ནས་འོ་དེ་འདྲ་བྱས་ནས་མགྲོན་པོ་སླེབས་སོང་ཟེར་ར། ཨ་ནི་འོ་དེ་བྱས་ནས་ཁོ་ལས་ཀ་ཚར་མ་སོང་ཟེར། ཨ་ནི་དེ་འདྲ་ཡེ་ཤེས་སླེབས་མ་སོང་། ཡེ་ཤེས་དགོན་པ་ལ་ཡང་ཅ་ལག་ཅིག་ལེན་ག་འགྲོ་དགོས་ཡོད་ཟེར། གྲང་གློག་ལེན་ག་འགྲོ་དགོས་ཡོད་ཟེར། ཡེ་ཤེས་ཁོ་རང་གི་གྲོགས་པོ་གིས་གྲང་གློག་དེ་མར་འཁྱེར་ཡོང་གི་ཡོད་ར། གྲོགས་པོ་ཅ་ལག་ཚང་མ་མར་རྐུ་མ་བརྒྱབ་ནས་འཁྱེར་ཡོང་གི་ཡོད། འོ་དེ་ལེན་ག་འགྲོ། ཨ་ནི་ཁོ་ཕ་ནས་ཚུར་ཟ་ཁང་ནས་ཡོང་དགོས་ལབ་སོང་། ཨ་ནི་ཡེ་ཤེས་སྒུག་བསྡད་ལབ་ན་དཔེ་འགོར་ཡ་རེད་ཤག་ང་བརྙན་ཐུང་འདི་སང་ཉིན་ཞོགས་པ་བཏང་དགོས་བསམ་ཟེར་ར། འོ་འདི་བྱས་ནས་ཨ་ནི་ཡེ་ཤེས་སྒུག་བསྡད་ན་དཔེ་འགོར་ཡ་རེད་ཤག་ང་ཉིན་གུང་དུ་བརྙན་ཐུང་ཏིས་ཏིས་ལས་ཀ་ཞོར་ལ་ཏིས་ལེན་ཡིན་བསམ་ཟེར་ར། ཨ་ནི་ད་ཅི་ཡང་དེ་ཡེ་ཤེས་ཕ་ཡུལ་གཅིག་པ་ཅོ་ཅོ་ཡོད་ར། ཅོ་ཅོ་ང་ཚོ་ཟ་ཁང་ལ་ཁ་ལག་ཟ་ག་འགྲོ་ནས་ཅོ་ཅོ་གིས་བརྙན་ཐུང་ཏིས་ང་ལ་བཏང་སོང་། ཏིས་ལབ་ན་སེ་ཀེན་ཁ་ཤས་ཅིག་འདུག་ར། སྐར་ཆ་ཁ་ཤས་ཅིག་ཨ་ནི་ཡང་ཡེ་ཤེས་ཀྱི་གྲོགས་པོ་རྒན་ལགས་ཅིག་ཡོད་རེད། འོ་འདི་ང་བརྙན་ཐུང་བཏང་སོང་། ཨ་ནི་དེ་ཚོ་ཏིས་མཐུད་བརྒྱབ་ནས་ཨ་ནི་བླུགས་བཞག་ཡ་ཡིན། ཨ་ནི་ང་རང་གི་ད་རེ་བ་ཡིན་ན་རེད། ག་རེ་ཡིན་ན་རེད། གཙོ་ཆེ་ཤོས་དེ་བརྙན་ཐུང་དེ་གང་མང་མང་ཅིག་བརྒྱུད་སྐུར་བྱེད་རོགས་བྱེད་ཟེར་ར། ཨ་ནི་དམིགས་བསལ་གྱི་ང་ཚོ་མོན་གྷོ་ལ་ཡོད་མཁན་གྱི་ང་ཚོ་གི་བརྙན་ཐུང་གཟིགས་མཁན་ཡོད་ན་ཨ་ནི་སྐུ་མཁྱེན་གང་མང་མང་ཅིག་ཕར་ཚུར་བརྒྱུད་སྐུར་བྱེད་རོགས་བྱེད། སོ་སོ་རོགས་པ་དང་ངོ་ཤེས་པ་ག་རེ་ཡིན་ན་ཡང་། ཨ་ནི་ཁ་ལག་ཟ་མཁན་ཡང་དེ་ཡོད་ར། ཁྱད་པར་ཡོད་ར། དེ་འདྲ་གསར་པ་སོང་ཙང་མི་མང་པོ་ཞིག་གིས་ཧ་གོ་ཡོད་མ་རེད། སྒོ་བྱང་ད་དཔེ་ཆེན་པོ་སྦྱར་ཡོད་ར། མོན་གྷོ་ནས་པའི་སྒོ་བྱང་ཆེ་གྲས་ཅིག་ཡིན་ཟེར་ག་བྱས་ད་རྩེད་མོ་ཡིན། དེ་ངས་རྩེད་མོ་རྩེ་ཡིན་ར། སྒོ་བྱང་དཔེ་ཆེན་པོ་སྦྱར་ཡོད། ཡིན་ན་ཡང་དེ་ག་རེ་ཟ། ད་ག་དུས་སྒོ་ཕྱེ་གི་ཡོད་ལབ་ན་ཧ་གོ་ཡོད་མ་རེད། སྤྱིར་བཏང་ད་མི་མཐོང་བསྡད་ཡོད་ཟེར། ད་ཅི་ཞོགས་པ་ང་ཚོ་ཕར་ལ་གཙང་མ་བཟོ་བསྡད་དུས་རྒན་དེ་འདྲ་གསུམ་སླེབས་ཟེར་ར། ཨ་ནི་ག་དུས་དེ་རིང་སྒོ་ཕྱེ་ཡོད་རེད། དེ་རིང་འདི་ཡ་ཤེལ་སྒྲ་བཀྱག་འདུག་ལབ་ནས་ལེན་ཡིན་ལབ་ཡི་འདུག་ར། ཨ་ནི་དེ་འདྲ་ད་ཁ་ལག་མི་འདུག་དེ་འདྲ་ཞོགས་པ་ཏིས་གྲ་སྒྲིག་བྱེད་དགོས་ཡོད་ཟེར་ལབ་ཡིན་པ། ཨ་ནི་ཁོ་ཚོ་གིས་ནམ་རྒྱུན་འོང་ཁྱེད་ཚོ་སྒོ་བྱང་མཐོང་བསྡད་ཡི་འདུག་ཡིན་ན་ཡང་འདི་ག་རེ་ཟ། སྒོ་ཕྱེ་གི་མི་འདུག་ཨ། སྒོ་ཕྱེ་མི་འདུག་ཨ། དེ་རིང་ཡིན་འདྲ་ཤེལ་སྒྲ་མཐོང་གི་འདུག་ཨ། ད་སྒོ་ཕྱེ་འདུག་བསམ་ནས་ཡོང་ཡིན་ལབ་ཡི་འདུག་ར། སྤྱིར་བཏང་ད་ཧ་གོ་ཆོག་ཆོག་འདྲ་ཅིག་ཡིན་ར། ཨ་ནི་གཞིས་གྲོང་གསུམ་པ་གི་དམག་ཟུར་གྱི་ཐོག་ཁ་ནང་ཐོག་ཁ་ལ་ཡོད། ཨ་ནི་ཉིས་ཐོག་དེ་ལ་ཨ་ནི་ཡོང་ས་འདྲ་བོ་ཡོད་ན་གཉིས་ཡོད། ཁ་ཐུག་ཡར་འཛེགས་ནས་ཡོང་ས་ཅིག་དང་ཡང་ཕར་ཕྱོགས་ལ་དེ་འདྲ་སྒྲོལ་མ་གི་ཇ་བཏུང་ས་ཅིག་ཡོད། ཇ་བཏུང་ས་སྐད་གྲགས་ཚ་བོ་དེ་ནི་ཡར་སྐོར་ནས་ཡོང་ས་ཅིག་ཡོད། ཨ་ནི་ཡར་མར་གྲོགས་པོ་གྲོགས་མོ་ཨ་ནི་སོ་སོ་གི་འཛིན་གྲྭ་གཅིག་པ། ད་འཛིན་གྲྭ་གཅིག་པ་ལབ་ན་སྐུ་ཞབས། སྐུ་ཞབས་ང་ཚོ་ཁ་ལག་ཟ་མཁན་མང་ཆེ་བརྒྱ་ཆ་80་ད་སྐུ་ཞབས་སླེབས་ཀྱི་རེད། ང་ཧ་གོ་ཡི་ཡོད་ར། སྔོན་མ་ང་ལོ་ད་ཟ་ཁང་ལོ་ལྔ་དྲུག་དྲུག་ཡིན་ན་བདུན་ཡིན་ན་ཅིག་འགྲོ་ཤག་ར། ཕལ་ཆེར་དྲུག་འགྲོ་ཡིན་ས་རེད། ལོ་དྲུག་དེ་ནང་ལ་བརྒྱ་ཆ་80་སྐུ་ཞབས་ཀྱི་ཟ་ཁང་སླེབས་ཀྱི་རེད་ར། ཨ་ནི་མི་སྐྱ་ཉུང་ང་ཡོད་རེད། ཨ་ནི་འོ་འདི་བྱས་ནས་སྐུ་ཞབས་ནང་ལོགས་ལ་ཕར་ཚུར་སོ་སོ་འཛིན་གྲྭ་གཅིག་པ་ཡིན་ན་རེད། ཁམས་ཚན་གཅིག་པ་ཡིན་ན་རེད། ག་འདྲ་ཡིན་ན་ཡང་སྐུ་མཁྱེན་ཡར་མར་ང་ཚོ་གི་བརྙན་ཐུང་འདི་བརྒྱུད་སྐུར་གནང་རོགས་གནང་། ཨ་ནི་ཟ་ཁང་འདི་སྒོ་ཕྱེ་ཡོད་རེད་ལབ་ནས། སྤྱིར་བཏང་ད་ཀེམ་གསུམ་པ་ལ་ར་མི་མང་ཆེ་མཐོང་མདོག་ད་ཁ་བོ་འདུག་འོ་འདི་ལབ་ཡ་ཡིན་ཟེར། ད་ན་དེ་རིང་པའི་ཚ་ཁ་ཚིག་གེ་རེ་བོ་བྱས་སྐད་ཆ་ཁོ་ཡང་ཡག་པོ་ཞེ་དྲག་བྱུང་མ་སོང་། ཨ་ནི་དགོངས་དག་ཨ་ནི་འདིའི་འོག་ལ་ངེད་ཀྱི་དེ་རྗེས་ཉིན་གུང་བརྙན་ཐུང་འདི་སི་ལེན་ཡས་དེ་ཚོ་མཉམ་དུ་མཐུད་བྱས་ནས་བཞག་ཡིན། རྣམ་པ་ཚོ་གང་མང་མང་བརྒྱུད་སྐུར་གནང་རོགས་གནང་། ཨ་ནི་ང་ཚོ་ཟ་ཁང་གསར་པ་ལ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ཟེར། ཁ་ལག་འདི་ཏིས་སེ་སྔོན་མ་ལས་ཏིས་སེ་སྣ་ཁ་མང་རུ་བཏང་བཞག་ཡོད། ཨ་ནི་མོག་མོག་སྔོན་མ་མོག་མོག་དང་མོག་ཐུག་དང་ཐེན་ཐུག་དང་ཐེན་ཐུག་ཧྥ་རའི་གླང་ཤ་གྲང་ཚལ་ཨེ་འདྲ་ཡིན་པ། ཨ་ནི་དེ་འདྲ་འདི་སྒང་ལ་ཀྲེག་མོག་ཤབ་ཏྲ་དང་ཅོ་མིན་དང་ཐུག་པ་དང་དེ་ཚོ་སྣོན་པ་བརྒྱབ་བཞག་ཡོད། ཨ་ནི་དེ་ང་ཚོ་ཆུ་མངར་མོ་ལབ་དགོས་ར། ཇུ་སི་ལབ་དགོས་ར། ཇུ་སི་བཏུང་ཡས་རིགས་ཁ་ཤས་ཅིག་ངས་སྣོན་པ་བརྒྱབ་བཞག་ཡོད། འོ་དེ་ཡིན། ཨ་ནི་རྣམ་པ་ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་འདི་མཇུག་ལ་ང་བརྙན་ཐུང་འདི་བཞག་བཞག་ཡ་ཡིན། ཨ་ནི་གང་མང་མང་ཕེབས་རོགས་བྱེད་ཟེར། སང་ཉིན་སང་ཉིན་ལབ་འོང་མ་ར། ད་འདི་བརྙན་ཐུང་འདི་སང་ཉིན་སླེབས་ན་དེ་རིང་འདྲ་བོ་ཆགས་ཀྱི་ར། དེ་རིང་གཟའ་ཕུར་བུ་ལབ་འོང་ར། གཟའ་ཕུར་བུ་ལ་སྒོ་ཕྱེ་གི་ཡོད་དངོས་སུ། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཐུགས་རྗེ་གནང་། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་འདི་ཁ་དྲོ་བཀྲ་ཤིས་ཟ་ཁང་འདི་ཀེམ་གསུམ་པ་ལ་སྒོ་ཕྱེ་ཡོད། ཨ་ནི་སང་ཉིན་གཟའ་ལྷག་སང་ཉིན་གཟའ་ལྷག་པ་མ་ར། སང་ཉིན་གཟའ་ཕུར་བུ་བྱས་ནས་སྒོ་ཕྱེ་གི་ཡོད། ཨ་ནི་འདི་ལ་ཡོད་རེད། དེ་སྒྲོལ་མ་གི་ཇ་བཏུང་ས་ཅིག་ཡོད། ཇ་བཏུང་ས་ཅིག་དེ་དང་། ཨ་ནི་འདི་སྒང་གི་ཕར་ལ་སྐས་འཛེག་ཅིག་འདུག་འདི་ལ་འཛེགས་ནས་ཨེ་ནི་བྱས་ནས་འགྲོ་ན་ཡང་ཕར་ལ་སླེབས་ཀྱི་རེད། ཕར་འདི་ཐོག་ཁ་ལ་ཡོད། ཨ་ནི་འདི་འོག་ལ་འགྲོ་ན་ཡང་ཡར་སྒང་སྒང་ལ་འགྲོ་ན་སྒང་ནས་ཡར་ཁ་ཐུག་འགྲོ་ས་ཡོད་རེད། འདི་ནས་ཡར་འགྲོ་ན་འདི་ནས་ཡར་སྐས་འཛེག་ཡོད་རེད། དེ་ནས་ཨེ་འདྲ་བྱས་ནས་ཅིག་བསྟན་དགོས་ར། ཨ་ནི་འོག་ལ་ཅིག་བསྟན་དགོས། ཨེ་འདྲ་སླེབས་ཀྱི་ར། དེ་ཐོག་ཁ་ལ་བྱས། པེ་ཤག་བརྗེ་པོ་རྒྱག་ས་བྱས། དེ་ནས་ཨེ་འདྲ་ཕར་འགྲོ། ཨ་ནི་ཨེ་འདྲ་ཕར་འགྲོ་ན། དེ་ནི་ལམ་ཁ་བདེ་བོ་དཔེ་ཡོད་རེད། ཕར་ཕྱོགས་ནི་ལམ་ཁ་ཡོད་ཡོད་རེད། ཕར་ཕྱོགས་ལམ་ཁ་དེ་འདི་རེད་དོ། འོག་ལ་རེད་ཤག་ཨེ་འདྲ་བྱས་ནས་ཡོད་རེད། ཨ་ནི་ཨེ་འདྲ་བྱས་ནས་ཡོད་རེད་དེ། དེ་སྒང་ལ་ཁ་དྲོ་བཀྲ་ཤིས་ཟ་ཁང་ལབ་ནས་བྲིས་བཞག་ཡོད་ར། འདི་སྒང་ནས་ཡོད་རེད། ཨ་ནི་ཡང་འདི་འོག་ལ་ཡང་ཡོང་ས་ཡོད་རེད། ཕར་འོག་ལ་སྐས་འཛེག་ཅིག་མཐོང་གི་འདུག་ཕ་གི་ནས་ཡོང་ན་ཕར་ལ་སླེབས་ཀྱི་རེད། འདི་ནི་ག་པར་ཡིན་ན་འགྲིག་གི་ཡོད་རེད། དེ་རིང་ང་ཚོ་གཟའ་ལྷག་པ་ལ་ཡེ་ཤེས་ཀྱི་གཟའ་སྐར་ཡག་པོ་འདུག་ལབ་ས། ཨ་ནི་ང་ཚོ་ཁ་ལག་རྐང་ཁ་ཤས་ཅིག་བཙོང་ཡིན་སེ། ད་མོ་གཙང་མ་བཟོས་བསྡད་ཤག་ཕྱི་ལོགས་ལ་བསྡད་ས་དཔེ་ཡག་པོ་ཡོད། ཕྱི་ལོགས་ལ་བསྡད་ས་ཨེ་འདྲ་བྱས་ནས་ར། ཨ་ནི་ད་དུང་ཕར་ལ་རྐུབ་བཀྱག་བཞག་ས་འདུག་ཝེ་ལག་ཤི་མི། གད་ཡག་པོ་བརྒྱབ་པ། གཅིག་ལབ་དང་། ག་རེ་ལན། ལན་མེད། ཨ་ར་མེད། ཨ། བི་ཌིའོ་ཨེ། ཨ་ནི་ཨེ་འདྲ་བྱས་ནས་ཡོད་རེད། འདི་ནང་ལ་ཟ་ཁང་། ཨེ་འདྲ་བྱས་ནས། དེ། ངའི་བུ་གཅིག་བྱས་བསྡད་ཤག་ཨའོ་ཨའོ་ཨའོ་ཨ་མ། དེ་འོག་ནས་ཡོང་ན་ཨེ་འདྲ་བྱས་ནས་སྐས་འཛེག་ཡོད་རེད། འདི་སྐས་འཛེག་སླེབས་ཡོད་ར། དེ་ལ་བསྡད་ས་ཡོད་རེད། དེ་འདྲ་ད་དེ་ང་ཚོ་འདི་ཅ་ལག་ཙ་ར་མ་ར་ཅིག་བཟོས་བསྡད་ཡིན་པ། དེ་བཟོས། དེ་འདྲ་བྱས་ནས་རེད། ཕར་ལ་ཕྱི་ལོགས་བསྡད་ས་ཡག་པོ་འདུག་ནང་ལོགས་ལ་དེ་ཚ་བ་ཡིན་ན་ཡང་ཕྱི་ལོགས་བསྡད་ས་འདུག་ཨོའི། ངའི་ཕྲུ་གུ་སྐད་ཞེ་པོ་རྒྱག་བསྡད་ཤག་དེ་རིང་། ཨ་ནི་འདི་ལ་ཇུ་སི་བཞག་ས་དེ་ཡོད། དེ་དང་དེ་དང་དེ་དང་དེ་ཡོད། ཨ་ནི་དེ་འདྲ་དེ་ག་རེ་ཟ། མོ་ཇི་ཏོ་དང་པི་ཆི་ཨའི་སི་ཊི་དང་དེ་ཚང་མ་ཡོད་རེད། ང་ཚོ་དེ་ལ་དེ་འདྲ་དེ་ལ་ཀབ་བཞག་ས་ཅིག་བཟོས་ཡིན་པ་དེ་ཐོག་ཁ་ལ། འདི་རེད། ལ་དང་ཚང་མ་ཁ་ལག་ཟ་ག་ཤོག་ཁ་ལག་ཚང་མ་ཧྥི་རི་མིན། ར། རེད་ཟེར་རེད་ཆེམ་རེད། མ་མམ་སྤྲད་ས་མ་མམ་སྤྲད་ཚར་ཡིན་པ་ཨ་མ། ཨ་འདྲ་འདྲ་བོ་རེད། ཨ་ནི་ཡང་ཁྱེད་ཚོ་ལྷོད་ལྷོད་བྱས་ནས་ཨ་ལས་ངས་གློག་སྤར་མི་འདའ་ད་ཁྱེད་ཡོད་མ་རེད། ཁྱེད་ཚོ་ལྷོད་ལྷོད་བྱས་ནས་ཡང་དེབ་ལྟ་ནས་བསྡད་བསམ་ན་བསྡད། དེབ་ལྟ་ནས་བསྡད་ཡོད་རེད། ངས་འདི་ལ་དེབ་ཡག་པོ་ཡག་པོ་ཚང་མ་བཞག་བཞག་ཡོད་ར། ཨ་ནི་དེབ་ཀློག་ཨ་ནི་འདི་ལ་ཆུ་གྲང་མོ་འདྲ་གཏོང་། ཨ་ནི་འདིའི་ཕྱི་ལོགས་ལ་ལྷོད་ལྷོད་བྱས་ནས་བསྡད་ན་འགྲིག་གི་ཡོད་རེད། དེ་འདྲ་ཙམ་ཅིག་ཡིན། རྣམ་པ་ཚོ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཕ་ནས་དེ། ཀེམ་གསུམ་པ་ཕར་ལ་མཐོང་གི་འདུག་ཨ་ལམ་ཁ་ཇ་གཏོང་ས། ཨ་ནི་འདི་ཚུར་ཁ་ཐུག་རང་ལ་ཡོད་རེད། ཐོག་ཁ་དེ་ལ་ཡོད། མཁས་གྲུབ་བཀྲ་ཤིས་ཟ་ཁང་དེ་ལ་ཡོད་རེད་ད། དེ་ཏིང་ཟེར་ཏིང་ཟེར་ཐོག་ཁ།